མ་བདེ་མོ་དཀར་གཙང་ངས་ཁྱེད་ཆོ་ད་ང་རང་ངོ་སྤྲོད་གི་དེ་མོ་རེ་ཙེ་རེ་ཆེ་ཁོ་ད་ཁོ་ར་ད་ངས་ཁྱེད་ཆོ་སློབ་སྦྱོང་གི་ཆུ་ཚད་ཆི་མོ་ཟིག་རིགས་ཅིག་ལྟ་དང་དེ་དང་བསྟུན་པ་གི་ད་སློབ་ཁྲིད་ཟིག་ཡེད་གོ། ངས་ད་ཟེ་ཡིན་སློབ་གྲོགས་ཟིག་གཉིས་གསུམ་ཟིག་གི་བྲིས་ཡོང་ད་ངས་ཚིག་དེ་ཡིན། མི་ཆོག་རྒྱུ་མེད་གི་མི་ཆོག་རྒྱུ་མེད་གི་ཁྱེད་ཆོ་མིང་ཚིག་ར་གང་ལྟར་ཀྱང་དེ་རིགས་ཧྲ་རྒྱུ་ཧྲ་གི་ངོ་མ་ཧྲ་གི་ཧྲ་གི་ར་ཡིན་ན་ར་ད་བརྡ་སྤྲོད་གི་འགྱོ་སྟངས་གི་ལ་ཁ་འདི་ད་གི་ཚིག་ད་ཉན་མ་བཞག་ས་དང་ཁམས་ཚ་ཡོད་གི་དེ་ཡོད་རྒྱུ་ར་ཁོ་རྒྱུ་མ་ར་ང་ཡིན་ན་ར་ཙེ་སེམས་ཅན་སློབ་ཁྲིད་ཡེད་གོ་ནི་མ་གཏོགས་འདྲ་གི་ར་གང་ན་ང་རང་གི་ཡིན་ན་དེ་འདྲ་མ་ཤེས། ད་ཅིག་ག་ཅིག་བསྟན་ད་ཅིག་དེ་མོ་ད་ཟིག་ཡི་གེ་ཡི་གེ་ཅིག་འབྲི་གོ་ནི་མ་གཏོགས་ཤེས་ན་ལ་དེ་ན་ཁྱེད་ཚོ་ཁག་མེད་ཁི་ཟིག་ནོ་ད་ཡིན་མི་ཧྲ་རྒྱུ་མེད་གི་ཁྱེད་ཚོ་ཡི་གེ་ཧྲ་གི་བྲིས་ཡོང་ནོ་རིམ་པ་ཚོ་ཡི་གེ་ད་ཆོག་གི་མི་ཆོག་རྒྱུ་མེད་གི་དེ་མོ་ཟིག་ཡིན་ན་ད་གང་ལྟར་ཀྱང་ཧ་ར་བཤད་ན་རྒྱ་གོ་ནི་དེ་མོ་ཚ་ཚིག་ཐོན་འདུག་གི་ཁྱེད་ཚོ་ད་དེ་ལ་ཧྲ་གི་ཟེར་རྒྱུ། ཨོ་ད་ཡིན་ན་ད་ངས་ཡར་མར་འདང་ངས་འདང་རྒྱབ་གི་རྒྱབ་གི་ཨ་མའི་གི་དང་པོ་ད་ཡང་སྐྱིད་ཁྲི་ལས་ར་ཧ་འདུག་མེད་གི་ད་དེ་ཞིག་གི་བརྡ་སྤྲོད་ཀྲིག་ག་ར་ངས་འདི་གི་འདང་ཟིག་རྒྱབ་ནས་ར་ད། དང་མོ་གི་ང་རང་གིས་ར་ཁྲིད་ན་མི་འདུག་གི་ཐེངས་མ་གཅིག་ག་ཁྲིད་ལ་ས་སོང་ན་དེ་ཡང་དེ་གི་ཁྲིད་ལས་དུག་ན་ང་ན་ར་ཁྲིད་རྒྱུ་གི་སྤྲོ་བ་ན་འགྲོ་ར་མེད་གི་ཁྱེད་ཚོ་ན་ར་སློབ་རྒྱུ་གི་སྤྲོ་བ་ན་འགྲོ་ར་ཕལ་ཆེར་ཕལ་ཆེར་ཆེན་པོ་ཡོད་གི་བསམ་མ་ར། ད་ངས་དེ་ན་ཁར་ཁུར་ཟིག་སོང་བཤད་འཇོག་གྱིས་ཅང་མེད་གི་ད་ཁར་ཁུར་ཟིག་ཡང་དེ་དེ་རེ་ཅིག་བཤད་རེ་ད་ཅང་ཆེ་ཟིག་མེད་ཁ་ཟིག་དེ་ད་གང་ལྟར་ཀྱང་ཡར་བཤད་གི་མར་བཤད་གི་སྔ་མ་ད་ངས་ཨ་མའི་ཁུ་ལ་གཉིས་པ་ཁྲིད་གི་ཡིན། ཨ་མའི་ཁུ་ལ་གཉིས་པ་མགོ་ལས་ལས་དེ་མར་ཁྲིད་གི་ཡིན། བདུན་ཕྲག་རེ་རེ་གི་ན་ད་སྔོན་མ་ནང་བཞིན། དེ་ད་ཁྲིད་གི་ཡིན། དེ་རིང་ངས་ཤོག་གོང་ལ་པར་ཟིག་གཉིས་གང་བཏང་འོང་ནོ་ག་ཨ་མའི་སྐད་གི་སློབ་ཚན་དང་པོ་རེད། སློབ་ཚན་དང་པོ་གི་སློབ་ཚན་དང་དེའི་གཞུག་གི་བརྡ་སྤྲོད་གཉིས་ཀ་ངས་བཏང་ཡོད། དེ་རིང་ངས་འདི་སློབ་ཁྲིད་ཡེད་གི་ཡིན། རྗེས་མ་ནས་འདི་ད་གང་ལྟར་ཀྱང་ཨ་མའི་སྐད་སློབ་ཐེངས་གཉིས་པ་ཁྲིད་གི་ཡིན། དེ་རིང་ནས་འདི་ཨ་མའི་སྐད་གཉིས་པ་འགོ་ཚུགས་བཏང་ནི་ཡིན། ད་དེ་ད་གི་ནས་ཁ་ཟིག་རེད་ཡ་ཡ། ཨོ་ཡ་ད་ཁྱེད་ཚོས་ད་དེབ་ཕལ་ཆེར་ཁྱེད་ཚོ་ཡོད་རྒྱུ་མ་རེད། ཨ་མའི་སྐད་གི་ངས་དེབ་ཡ་ནས་ད་གི་པར་གི་གང་མོ་ད་སློབ་ཚན་དང་པོ་རེད། Vivre, vivre ནི་ཐ་ལི་ས། ཐ་ལི་ཟེར་གོ་ནོ་ཀ་ཨ་ཟུ་ནི་ཁྲི་ཇི་བི་ཟེར་གོ་ལ་ཧོ་ཁྲི་ད་མེ་འཁོར། Train། ཨོ་དེ་མོ་གི་མྱིང་ས་རེད། ད་རྒྱ་གར་ནས་ཚུར་ར་ཡོང་ན་ཁྱེད་ཤེས་ད་ཐ་ལི་ཟེར་ན་ཤེས་ནི་རེད། ད་ཐ་ལི་ཟེར་དང་རྒྱ་གར་ན་མེ་འཁོར་ཟེར་དང་ཡོང་མི་ལོ་སོགས་ལས་ན་ཐ་ལི་ཟེར་ན་རྫོང་ས་ཡོད་དམ་མོ། ཨོ་ད་ད་ར་གཉིས་ཀ་གཅིག་ཡིན་ས་རེད། གང་ལྟར་ཀྱང་མེ་འཁོར་གི་མྱིང་རེད། མེ་འཁོར་ཟིག་གི་རིགས་ཟིག་གི་མྱིང་ཡིན་ན་ད་ཨ་ཟ་ཟིག་མྱིང་མི་ཤེས་ག་གང་ལྟར་ཀྱང་མེ་འཁོར་གི་མྱིང་རེད། ད་འདི་ཅིག་མགོ་མགོ་གི་ལྗང་ཁུ་བོ་དེ་ཁྱེད་ཀྱིས་སྟེར་ར་ད་འདི་པགས་ལྗང་མི་ཤེས། དེ་ན་ཁྱེད་རེད། Vous êtes à ma place. Je crois voiture 16, place 87. དེ་ན་ད་ཁྱེད་ཀྱི་རེད། Pardon monsieur ཟེར་ན་ཁྱེད་ཀྱི་རེད། དགོངས་དག་སྐུ་ཞབས་ལགས་ཅན་གོ་དེ་རེད་དེ། Vous êtes à ma place ན་ཁྱོད་ངའི་ཁ་མ་ན་བསྡད་ཡོད་གི་དེ་ཟེར། Je crois ཟེར་ན་ངས་བལྟས་ན་ཁྱོད་ངའི་ཁ་མ་ན་བསྡད་ཡོད་གི་ཟེར། དེ་ནས་ད་མེ་འཁོར་གི་སྒམ་ཚོང་16གི་འདུག་སྟེགས་87། འོ་ད་ལྟ་ཁིར་གི་འདུག་ས་ཡིན་ས་ཀ་འོ་འདི་དག་འདི་རེད། ངས་བལྟས་ན་ཁྱོད་ངའི་ཁ་མ་ན་བསྡད་ཡོད་གི་དགོངས་དག་སྐུ་ཞབས་ལགས་ད་ཟེར་བཏང་ནི་རེད། ད་ལྟ་ཁ་བྱང་ད། ད་ནི་ད་ཨོ། Vous avez raison ཟེར་ཁིར་ན་ཨ་བདེན་གི་གོ་ཁྱོད་གནས་ལུགས་དང་རྒྱུ་མཚན་ཡོད་གི་ད་ཟེར་བཏང་ནི་རེད། J'ai la place 89. ཨོ། བདེན་གི་ཁྱོད་87འདི་ང་89ཡིན་དེ་ཟེར་ནི་རེད། Je me suis trompé. ང་འཆུག་སོང་ཟིག་Excusez-moi. དགོངས་དག་སྤོ་ཅིག་མ་ལངས་ཨ་ད་ཆང་ཁོ་ད་ལྟར། དེ་འདི་Je vous en prie. Je vous en prie ཟེར་ན་ད་ཅིག་གི Excusez-moi ཟེར་དང་དགོངས་དག་ཟེར་དང་ལ་ཨ་སྐད་ཅིག་མ་རེད་ཟེར་ཡ་ཅིག་འདི་ཡ་ཟོ་སྐད་ཅིག་མ་ཟེར་ཡ་དེ་གི་ཚབ་ལ་འདི་ནས་Je vous en prie ཟེར་ནི་རེད། ད་ལྟ་vous བེད་སྤྱོད་གཏོང་སྟངས་དེ་ནི་ཁྱོད་བེད་སྤྱོད་གཏོང་ན་Je t'en prie ཟེར་ནི་རེད། ད་ནི་ད་ཨོ། Vous pouvez m'aider s'il vous plaît. ཁྱེད་ང་རོགས་ཟིག་ཡེད་མི་ཐུབ་བ་དེ་དང་། C'est lourd. ན་འདི་ཞིག་ག་ལྕི་གི་དེ་ད་ཅ་ལག་འདི་ཧར་ཕར་ཚུར་སྤེལ་དགོས་ཀྱི་ར། C'est lourd ཟེར་ད་འདི་ཨ་ཅིག་ཅིག་ཟེར་ད་ཅ་ལག་ཧར་ཕར་ཚུར་ད་ཁ་མ་ཟིག་གོ་དང་ད་ཅ་ལག་ཧར་ཕར་ཚུར་སྤེལ་དགོས་ས་རེད། དེ་འདི་ཧ་གི་གི་ཟེར། Oui, bien sûr. Attendez ཟེར། ལེ་ཡིན་གི་ལེ་ཡིན། Bien sûr ཟེར་ན་ཡིན་ད་ཡིན་ཟེར་ནི་རེད། Attendez ཟེར་ཚིག་གི་གོ་གི་གི་ཡ་ཡ་ཡིན་ད་ཡིན་ཚིག་གི་གོ་ཟེར་ད། ཨོ་ཡ་ད་དེ་ནི་ད་compréhension orale དེ་ད་ད་ཆོ་ད་ར་ད་དེ་ནང་སྦྱོང་ལྟ་བུ་ད་ཅི་ཅི་དེ་ར་ཤེས་ནི་རེད། ཨོ་དེ་ནི་ད་དེའི་མ་ནི་འོག་གི་རིམ་པ་གཉིས་པ་མོ་དེར། Vous avez un petit accent. Vous n'êtes pas canadien དེ་ཟེར་ནི་རེད། ཨོ་ཁྱེད་སྐད་བཤད་གོ་རེད། ད་ཚོ་ཁྱོད་ཁ་ལྕེ་བུག་ན་སྐུག་ཟིག་ཟེར་གི་ནོ། ད་ངས་ཅིག་སྒྲ་གདངས་སྐད་གདངས་ཟིག་ཚིག་དེ་ཟིག་ཁྱོད་ཡོད་གི་པས་ཟེར། ད་ཧྥ་རན་སི་གི་སྐད་གདངས་དང་མ་འདྲ་བ། ཁྱོད་ཁ་ན་ཌ་གི་ཡིན་ན་མིན་ན་དེ་ཟེར་དང་ཟེར། དེ་ནི་ད་Si, si, si, si ཟེར་ན་ཡིན་ཡིན་ཟེར་ནོ། ཁ་མ་དེ་ལ་si, si ཟེར་ནི་རེད། Bravo ཟེར། ཨ་ངར་བ་རེད་ཟེར་དང་། Bravo ཟེར་ན་དོན་དག་ཟིག་ན་ཅིག་འགྲུབ་སོང་ན་ཅིག་ཐོག་ཅིག་བསྟོད་པ་ཡེ་གོ་ཟེར། ད་Bravo ཟེར་ངར་ཁ་ཅན་གོ་ཅེ་བརྡ་རེད། Vous avez un bon oreille ཟེར། ཁྱོད་རྣ་ཟིག་རྩ་ཡ་ཟིག་ག་ཟེར། ད་ཟེར་ན་ཅིག་ད་སྒྲ་འཛིན་རྣ་གི་སྒྲ་འཛིན་སྟངས་གི་ཆ་ནས་ང་ཁ་ན་ཌ་གི་ཨག་སང་ཡོད་ནོ་དེ་ཤེས་ད་ཟེར། ད་རེད་ད་ཨ་ར་བསྟོད་པ་ནི་གང་ལྟར་ཀྱང་ཁྱོད་རྣ་གི་ཉན་ན་ཉན་ག་ཟེར་གོ་ད་ཟེར། ད་རེད་ད་ད་ཟེར་གོ་དོན་དག་ཙར། Vous avez une bonne oreille ཟེར། ད་bonne་ཟེར་ན་ཤེས་གི་རེད། དགའ་ཟེར་དང་། oreille ཟེར་ན་རྣ་ཟེར། Je viens de Montréal ཟེར། འོ་ན་ད་ཁ་ན་ཌ་གི་མོན་ཊི་རེལ་ཟེར་གོ་ནོ་ང་ད་ནས་ཡོང་ནི་ཡིན་ཟེར། Je vais chez mon oncle et ma tante ཟེར། ང་ཨ་ཞང་དང་ཨ་ནེ་གཉིས་ཀྱི་ནང་འགྲོ་གི་ཡིན་ཟེར། འོ་དེ་ནི་ད། Je vais chez mon oncle ཟེར། Oncle ཟེར་ན་ཨ་ཞང་ཟེར་ནི་རེད། Et ma tante ཟེར། Ma tante ཟེར་ན་ཨ་ནེ་ཟེར་ནི་རེད། འོ་chez ཟེར་ན་ནང་ང་ཟེར་ནི་རེད། དེ་ད་ང་ཨ་ནེ་དང་ཨ་ཞང་གཉིས་ཀྱི་ནང་འགྱོ་གི་ཡོད་ཟེར། Ils habitent près de Bruxelles ཟེར། Ils ཟེར་གོ་ནོ་ད་ཨ་ནེ་དང་ཨ་ཞང་གཉིས་ཀ་ཟེར་གོ་ནོ་རེད། འོ་དེ་གཉིས་ཀ་ད་འདི་ག་སྦེལ་ཇམ་གི་རྒྱལ་ས་སྦྲུ་སེལ་གི་ཐག་ཉེ་ན་ཡོད་རེད་ཟེར། བསྡད་ཡོད་རེད་ཟེར། ད་ཟེར་བསྡད་ཡོད་ནི་ཟེར་གོ་ག་དེ་ལ་habitent ཟེར་ནི་རེད། Près ཟེར་ན་ཉེ་ས་ཟེར་ནི་རེད། De Bruxelles ཟེར་ན་ད་སྦྲུ་སེལ་ཅི་དེ་སྦྲུ་སེལ་གི་ཐག་ཉེ་ས་ན་བསྡད་ཡོད་རེད་ཟེར་ནི་རེད། དེ་ཟེར་དུས་ད་ཤན་ཁོ་རེ། Et vous, vous êtes belge ཟེར། དེ་ཁྱོད་སྦེལ་ཇམ་གི་ཡིན་ནི་དེ་ཟེར་ནི་རེད། དེ་ད་ཧ་གི་ཟེར། Non, non, français ཟེར། ཨོ་ང་སྦེལ་ཇམ་གི་མིན་ཟེར། ང་ཧྥ་རན་སི་གི་ཞི་མོ་ཟིག་ཡིན་ཟེར། Français ཟེར། Mon copain vit à Bruxelles ཟེར། ངའི་དགའ་བོ་ད་སྦེལ་ཇམ་གི་རྒྱལ་ས་སྦྲུ་སེལ་ན་བསྡད་ཡོད་རེད་ཟེར། Vit ཟེར་གོ་དེ་དེ་ན་འཚོ་བ་རོལ་པ་དང་དེ་ན་འཚོ་བ་རོལ་གོ་ནི་རེད་ཟེར། Il travaille pour Union européenne ཟེར། ཁར་གི་ཡོ་རོབ་མཉམ་འབྲེལ་གི་ལས་ཀ་ཟིག་ལས་གི་ཡོད་རེད་ཟེར། Je vais passer le week-end avec lui ཟེར། དེ་ད་འདི་week-end གཟའ་མཇུག་འདི་ངས་ཁོ་གི་མཉམ་དུ་སྐྱེལ་གི་འགྲོ་གི་ཡོད་ད་ཟེར། Je vais passer le week-end avec lui ཟེར་ན་ང་སོང་བས་ད་འདི་གཟའ་མཇུག་འདི་ཁོ་གི་མཉམ་དུ་སྐྱེལ་གི་ཡིན་ད་ཟེར། Ce n'est pas facile pour vous ཟེར། ཨ་ད་ཞེ་གི་སླ་མོ་ཟིག་མ་རེད་མོ། ཁྱོད་མཚོན་ན་འདི་བ་ཀ་སླ་མོ་ཟིག་མ་རེད་ཟེར་ན་ད་གི་ཟེར། Oh si ཟེར། ཨོ་རེད། རེད་སླ་མོ་ཟིག་སླ་མོ་ཟིག་ཅང་གི་ཟེར། Oh si ཟེར་ན་སླ་མོ་ཟིག་མ་རེད། སླ་མོ་ཟིག་རེད་ཟེར། Avec le Thalys ཟེར། ད་འདི་ཐ་ལི་ད་མེ་འཁོར་འདི་འདིའི་དྲུད་ན་ཟེར་རྒྱུ་གོ་ག་ད་བཟོ་སྐད་ཆ་བཏང་ན་འདིའི་དྲུད་ན་འདི་སླ་མོ་ཟིག་མ་རེད་ཟེར། 1h20 de train, ça va ཟེར། དུས་ཚོད་1་ར་སྐར་མ་20་གི་མེ་འཁོར་དེ་ça va རེད་ལ་ཟེར། ད་འདི་ཚོ་ཆོག་གོ་མོ་ཟེར། སྐྱོན་མེད་ཀ་དེ་ཟེར་ད། Si, oui, avec le Thalys, 1h20 de train, ça va ཟེར། ད་དུང་ཆོག་གོ་མོ་སྐྱོན་མེད་ཀ། ད་ནི་ད། Vous allez à Bruxelles tous les week-ends ཟེར། ཁྱོད་གཟའ་མཇུག་ཚང་མ་སྦྲུ་སེལ་ལ་འགྱོ་གོ་ནི་ཟེར། དེ་ད་Non ཟེར། མིན་ཟེར། Un week-end sur deux ཟེར། ད་གཟའ་མཇུག་གཉིས་རེ་གི་ནང་ཁེར་མ་རེ་འགྱོ་གི་ཡོད་ཟེར། Mais on se voit chaque week-end ཟེར། ཡིན་ན་ཡང་ཟེར། On se voit ནི་ང་གཉིས་ཐུག་གི་ཡོད་དེ། Chaque week-end ནི་གཟའ་མཇུག་རེ་རེ་ལ་ཟེར། ཡིན་ནའང་ང་གཉིས་གཟའ་མཇུག་རེ་རེ་ལ་ཐུག་གི་ཡོད་ཟེར། Une fois c'est moi ཟེར། ཐེངས་གཅིག་ཟེར། Une fois ནི་ཐེངས་གཅིག་ང་རེད་ཟེར། Je vais à Bruxelles ཟེར། ད་ནི་ང་སྦྲུ་སེལ་ལ་འགྱོ་གི་ཡོད་ཟེར། Une fois c'est lui, il vient à Paris ཟེར། དེ་ནས་ཡང་ཐེངས་གཅིག་ཁོ་རེད་ཟེར། ཁོ་ཕ་རི་སི་ཡོང་གི་ཡོད་ནི་རེད་ཟེར། C'est un peu cher, mais ça va ཟེར། ད་སྒོར་མོ་གི་འགྲོ་སོང་ཙི་གེ་ཟིག་ད་དུང་ཁ་ཁ་ར་ཡིན་ན་རང་སྐྱོན་མེད་གི་ཟེར། ཨོ་ད་དེ་མོ་ཟིག་ད་སློབ་ཚན་དང་པོ་འདི་མོ་ཟིག་རེད། ད་ལས་ཁྲིད་ལས་ཚར་སོང་ནི་རེད། དེའི་གཞུག་ག་ད་ཤོག་གྲངས་གཉིས་པ་མོ་ག་བརྡ་སྤྲོད་གི་སྐོར་དུ་ནི་ཚོ་བརྡ་སྤྲོད་གི་སྐོར་ནས་ཅིག་བཤད་གོ། བརྡ་སྤྲོད་གི་སྐོར་ནས་ཁྱེད་ཚོས་མཉམ་འཇོག་རྒྱུ་ཟིག་དེ་རིང་གི་འདིའི་ནང་ན་མི་ཤེས་རྒྱུ་ཟིག་ཆི་ཟིག་མེད་གི། Chez ཅིག་རེད། Avec ཅིག་རེད། Sans ཅིག་རེད། Sur ཅིག་རེད། Entre ཅིག་རེད། མ་ར་བག་དང་entre ཅིག་རེད། འོ་ད་དེ་མ་གཏོགས་ད་འདིའི་ནང་ན་གཞན་པ་མང་ཚིག་ལྔ་བོ་དེ་མང་ཚིག་ལྔ་བོ་དེ་ཤེས་སོང་ན་དེ་རིང་གི་བརྡ་སྤྲོད་སྐོར་ཤེས་སོང་ནི་རེད། ཨོ། དེ་ནས་chez ཟེར་གོ་ད་ཆི་ཟེར་གོ་ནོ་ཟེར། CHEZ chez ཟེར་གོ་ད་ཡུལ་ཟེར་གོ་ག་ནང་ཟེར་གོ་ག་ལས་ཅིག་ནང་ཟེར་ཅིག་བཤད་རྒྱུ་རུང་མ། ཁྱོད་གང་འགྱོ་རྒྱུ་ཟེར་ན་ང་ནང་འགྱོ་རྒྱུ་ཟེར་ན། Je vais chez moi ཟེར་ནི་རེད། དེ་ནས་སྨན་པ་དང་ ཆེད་ལས་བ་ཡོད་ཀ་དེ་ཆེད་ལས་བ་གི་ནང་འགྱོ་ན་ཡང་ཤེས་ཟེར་ནས་དཔེ་འཇོག་ཡང་ང་སྨན་པ་སྟོན་གི་འགྱོ་རྒྱུ་ཟེར་ན་ཟེར་ང་སྨན་པ་ནང་འགྲིག་ཚིག་ག་ཐུག་ན་ཨ་ཟེར་དེ་ཞི་ཟེ་ཤེ་ལི་མེ་དི་སང་ཟེར་གི་ར། དཔེ་འཇོག་རྒྱུ་སོ་གི་སྨན་པ་ན་ཌེན་ཊིསི་ཟེར་ག་ཤེ་ལི་ཌེན་ཊིསི་ཟེར། ད་དེ་མོ་དེ་ན་འགྱོ་ནི་ཤེ་གི་ལ་ར། ང་ཡོ་འགྱོ་རྒྱུ་ཟེར་ན་ཞི་ཟེ་ཤེ་མོ་ཨ་ཟེར་གི་ར། ན་ཁྱེད་ཁྱེད་ཟེར་ན་ཤེ་ཐུ་ཨ། ཤེ་མོ་ཨ་ཟེར་དེ་བཤད་གི་ར། འོ་ཤེ་ཟེར་གི་ནོ་ད་དེ་ནང་ཟེར་ཞིག་ཡུལ་ཟེར་ཞིག་གོ་དེའི་ནང་ཟེར་ཞིག་ནོ་དེ་ལ་ཤེ་སྦྱོར་གི་ར། དཔེ་འཇོག་རྒྱུ་ན་འདི་ནི་ཞི་ཟེ་ཤེ་མེ་ནོང་གི་ཤེ་མོ་ནོང་གི་ཟེར་གོ་ག་ང་ཨ་ཞང་བཟང་རྒྱུ་ཟེར་གོ་ག་བཟང་ཟེར་གོ་ག་འོ་དེ་ལ་ཤེ་ལ་སོགས་གི་ར། ད་མ་དེ་རིང་གི་ཤེས་གཅིག་ད། ད་ནི་ད་ཨ་ཝེ་ཁི་ཟེར་གོ་ག་ད་མཉམ་དུ་ཟེར་ཡ་དེ་རེད། མཉམ་དུ། ཞི་ཟེ་ཨ་ཝེ་ཁི་ཐུ་ཨ་ཟེར་ན་ང་ཁྱོད་མཉམ་གི་འགྱོ་གི་ཟེར། ཁྱོད་གཞན་ཨ་ཝེ་ཁི་མོ་ཨ་ཟེར་ན་དཔེ་འཇོག་རྒྱུ་ན་འདི་དཔེ་ཆ་ལ་གང་མེད་གོ་ད་ཟེར་ན་ཁྱོད་ངའི་མཉམ་དུ་ཤོག་ཟེར་ནོ་དེ་རེད། དེ་ལ་ཨ་ཝེ་ཁི་ཨ་ཝེ་ཁི་ཟེར་ར། དེ་འདྲ་དཔེ་འཇོག་རྒྱུ་དེ་རིང་ང་གྲོགས་པོ་གི་མཉམ་དུ་པ་རི་སི་ལ་སོང་ཟེར་ན་དཔེར་ན་ཞི་སི་ཟ་ལེ་ཨ་པ་གི་ཨ་ཝེ་ཁི་མོ་ན་མི་ཟེར་དེ་གི་བཤད་གི་ར། ང་དེ་རིང་ང་ཨ་ཕ་མཉམ་གི་ཡོད་ཟེར་ན་ཞི་སི་ཨ་ཝེ་ཁི་མོ་པ་པ་ཨོ་ཞོག་ཌི་ཟེར་དེ་གི་བཤད་གི་ར། ཨ་ཝེ་ཁི་ཟེར་གོ་ནོ་དེ། དེ་འདྲ་སང་ཟེར་གོ་ནོ་དེ་ར། སང་ཟེར་ན་ཨ་ཝེ་ཁི་གི་ལྡོག་ཟླ་རེད། ད་མཉམ་དུ་གི་ལྡོག་ཟླ་རེད། དེ་རིང་ང་ཨ་ཕ་མཉམ་གི་མེད་ཟེར་ན་ཨོ་ཞོག་ཌི་ཞི་ནི་སི་པ་ཨ་ཝེ་ཁི་པ་པ་ཟེར་བཤད་ན་ཆོག་ནི་རེད། ཨོ་ཞོག་ཌི་ཞི་སི་སང་པ་པ་ཟེར་དེ་བཤད་ན་ཆོག་ནི་རེད། ད་སང་ཟེར་གོ་ནོ་ད་ཨ་ཝེ་ཁི་གི་ལྡོག་ཟླ་རེད། ཨོ་ཡ། དེ་འདྲ་ཞུ་ན་ཆོག་ནོ་སོག་ཟེར་གོ་ནོ་དེ་ར། སོག་ཟེར་གོ་ནོ་དེ་ཆ་ཤས་འགའི་སྟེང་དེ་ར། དཔེ་འཇོག་ནི་བརྒྱ་ཆ་འགའི་སྟེང་དེ་ར། གཉིས་ཆ་གི་གཅིག་ཟེར་གྱི་ན་ཨང་སོག་གི་འདི་ཟེར་གི་ར། སུམ་ཆ་གི་གཅིག་ཟེར་ན་ཨང་སོག་གི་ཐོག་བ་ཟེར་གི་ར། བཅུ་ཆ་གི་གཉིས་ཟེར་གྱི་ན་འདི་སོག་གི་འདིས་ཟེར་གི་ར། དེ་འདྲ་དཔེ་འཇོག་རྒྱུ་ན་བརྒྱ་ཆ་གི་གསུམ་ཟེར་གྱི་ན་ཐོག་བ་སོག་གི་བིད་ཟེར་གི་ར། འོ་དེ་ནི་སོག་ཟེར་གོ་ནོ་དེ་བཤད་གོ། དེ་འདི་ནི་སོག་ཟེར་གོ་ནོ་ད་ཁྱེད་ཆོས་པར་གི་ལ་ཀ་དེ་ར་སོག་ཟེར་གོ་ནོ་དེ་ཟེར་ར། ད་ནི་ད་མ་སྐོར་རེ་སོང་ན། ཨང་ཐག་ཟེར་གོ། ཨང་ཐག་ཟེར་གོ་ནོ་ད་བར་ཟེར་གོ་ནོ་བར། དཔེ་འཇོག་རྒྱུ་ན། ང་ཁྱེད་གཉིས་ཀྱི་བར་ནས་ཉལ་གི་ཡིན་ཟེར་གྱི་ན་ཞི་ཟེ་སྒྲོག་ནས་ཨང་ཐག་བུ་དུ་ཟེར་གི་རེད། ང་ཁྱེད་གཉིས་ཀྱི་བར་ནས་ཙོག་རྒྱུ་ཟེར་གྱི་ན་ཞི་ཟེ་མ་སོ་ཨང་ཐག་བུ་དུ་ཟེར་གི་རེད། ཨང་ཐག་ཟེར་གོ་ནོ་བར་ཟེར་གོ་ནོ། གཉིས་ཀྱི་བར་བར་དེ་ལ་ཨང་ཐག་ཟེར། ད་ནི་ད་ངས་ཁྱེད་ཚོ་དེ་སྤྱིའི་འགྲེལ་བཤད་རྒྱག་ཚར་སོང་། ད་ཁྱེད་ཚོས་ཤོག་གྲངས་གི་ལ་ཀ་བལྟས་ནོ་དེ་ལྟར་ད་ངས་ཁྱེད་ཚོ་མ་ར་ཞིག་འདོན་ན་དང་འདོན་རྒྱུ་ར་དེ་འགྲེལ་བཤད་ཟིག་མ་ར་རེ་མ་རྒྱག་དང་ད་ཁྱེད་ཚོས་ཤེས་རྒྱུ་རེད། ད་ནི་ད་Je viens de Montreuil ཟེར་གོ་ག་འོ་ད་ང་ཁ་ན་ཌ་གི་གྲོང་ཁྱེར་མོན་ཐྲེ་ཡི་ཟེར་གོ་ནོ་དེ་ནས་ཡོང་ནས། Je passe mes vacances en France et je vais à Bruxelles. ངས་ང་རང་གི་གུང་སེང་རིགས་ད་ཧྥ་རན་སི་ནས་སྐྱེལ་གི་ཡིན། དེ་ནས་ང་ཧ་ར་སྦུ་རུ་སེལ་ལ་འགྱོ་གི་ཡིན་ད་ཟེར་ནི་རེད། དེ་ནས་ད། Je vais chez mon oncle ཟེར་ཏེ་ང་ངེད་ཀྱི་ཨ་ཞང་ཚང་འགྱོ་གི་ཡིན་ཟེར། Chez toi, chez Lucas. འོ་ད་chez toi ཟེར་ན་ཆོག་གོ་ཁྱོད་ནང་ཟེར། ནི་ལུ་ཀ་ཚང་ཟེར། འོ་དེ་བཤད་ན་ཆོག་ནོ་ཟེར། དེ་ན་ནི་ཁོས་ཐག་ཏུ་chez ཟེར་ཏེ་དེ་ཨ་ནི་དེ་en personne ཟེར་མྱི་ཟིག་འདྲ་གོ་ནི་རེད། དེ་ཟེར་ན་ཆོག་chez ཟེར་གོ་ད་སོ་དེ་ཟེར་ན་མྱི་ཟིག་གི་མྱིང་འདྲ་གོ་ནི་རེད། ད་oncle ཟེར་ན་ཁྱོད་གི་ཨ་ཞང་། toi ཟེར་ན་ཁྱོད། Lucas ཟེར་ན་མྱི་ཟིག་གི་མྱིང་རེད། Médecin ཟེར་ན་མྱི་ཟིག་རེད། Dentiste ཟེར་ན་མྱི་ཟིག་རེད། གང་ལྟར་ཀྱང་chez ཟེར་བཏང་ན་དེ་ཞིག་ག་མྱི་ཟིག་གི་མྱིང་འདྲ་གོ་མྱི་ཟིག་འདྲ་གོ་ནི་རེད། དེ་ཟེར་ན། ད་ནི་ད། Elle passe le week-end avec lui. མོ་གིས་གཟའ་མཇུག་ཁོ་གི་མཉམ་དུ་བསྐྱལ་ནི་རེད་ཟེར། avec དེ་དང་འདྲ། Elle ne peut pas vivre sans lui. མོ་གིས་ཁོ་མེད་ན་འཚོ་བ་རོལ་ཐུབ་མེད་གི་ཟེར། sans sans དེ་བེད་སྤྱོད་དུ་བཞག་དང་འདྲ། ད་ནི་ད་attention ཟེར། Un week-end sur deux ཟེར། ད། Par exemple, le premier week-end, le troisième, le cinquième ཟེར། ད་གང་ལྟར་ཀྱང་ད་ཟེར་བཏང་ན་ཆི་ཟེར་གོ་ནི་རེད་ཟེར་ན། ད་un week-end sur deux ཟེར་ན་བདུན་ཕྲག་གཉིས་རེའི་གི་ནང་ནས་བདུན་ཕྲག་ད་ནི་week-end གཅིག་ཟེར་ན་ད་un week-end sur deux ད་ཟེར་གི་རེད། En France, plus d'une personne sur cinq a plus de 60 ans. ད་ན་ཆི་ཟེར་གོ་ནི་རེད། ཧྥ་རན་སི་ན་ལོ་60་ཡན་ན་བུད་ལས་བསྡད་ནོ་གི་མྱི་བརྒྱ་ཆ་གི་སྟེང་ན་མྱི་ལྔ་རེ་གི་ནང་ན་ཁེར་མ་རེ་ཐེམ་གི། མྱི་ལྔ་རེ་ཁེར་མ་རེ་ཐེམ་གི། ལོ་60་ཡན་ན་བུད་ལས་བསྡད་ནོ་ཚང་མ་རྩིས་བཏང་ན་ཧྥ་རན་སི་གི་མྱི་གི་སྟེང་ན་ད་མྱི་ལྔ་རེ་གི་ནང་ཁེར་མ་རེ་ཐེམ་གི་ད་ཟེར་ནི་རེད། En France, plus d'une personne sur cinq a plus de 60 ans. ཨོ་ཡ། ད་ད་ཞིག་ཞིག་ད་ད་མ་ནི་དེ་མ་ནི་གི་ད་ཅོག་ད་གཞན་འཇོག་རྒྱུ་ཅང་མེད་གི། ད་ད་མ་ངས་བཤད་ནོ་ད་ར་ཡིན་གི། གཅིག་ར་ད་ཕལ་ཆེར་ད་མོ་ཟིག་ར་ཁྱེད་ཅི་འདྲའི་ཚིག་དེ་ར་དེ་ནང་ན་མི་ཤེས་ནི་འདྲ་བ་ན་ཁྱེད་ཅི་ནང་ཁ་ནས་ནང་ཉིན་ན་ཅིག་ཡང་འདི་ག་མི་ཤེས་གི་འདི་མི་ཤེས་གི་ག་ཆི་ར་འདི་ཆི་ར་འཇའ་མི་ཁུག་ཟེར་ཐོང་ན་ངས་ཁྱེད་ཆོ་བཤད་གོ། ངས་འདི་གི་ཚིག་དེ་ནི་ད་ངས་གོང་ནས་བཤད་ཐོང་ནི་ད་མ་ཐོག་དམིགས་བསལ་གི་འདི་ནང་ན་ཆེ་ཟིག་བཤད་འཇོག་ཅིག་ཅང་མེད་ད། ཡ་ཡ། ནི་དེ་ཞིག་གོ། ཐུགས་རྗེ་ཆེ། ཨོ་ཨ་ཚོ། ངས་འདི་ནས་གོང་དུ་ནས་ཁྱེད་ཆོ་རེའུ་མིག་བསྐུར་ཡོད། རེའུ་མིག་འདི་ཧྥ་རན་སི་གི་བྱ་ཚིག་ཚང་མ་ལ་བྱ་ཚིག་དེ་གུ་རུབ་དང་པོ། གུ་རུབ་གཉིས་པ། གུ་རུབ་གསུམ་པ་ཟེར་བྱ་ཚིག་རིམ་འདི་ཚོགས་པ་གསུམ་ཡོད་ནི། བྱ་ཚིག་གི་ཚོགས་པ་གསུམ། བྱ་ཚིག་གི་ཚོགས་པ་གསུམ་པོ་དེ་ཆི་གི་སྐོར་ནི་རེད་ཟེར་ན། བྱ་ཚིག་གུ་རུབ་དང་པོ་དེ་ཚོགས་པ་དང་པོ་དེའི་གཞུག་གི་བྱ་ཚིག་གི་སྔ་མ་སྔ་མ་དེ་ཨི་ཨེ་ཧི་ནི་རེད། བྱ་ཚིག་ཚོགས་པ་གཉིས་པ་གི་བྱ་ཚིག་དེའི་སྔ་མ་དེ་ནི་ཨི་ཨེ་ཧི་ནི་རེད། དེ་ནས་ཚོགས་པ་གསུམ་པ་ནི་ཨེ་ཧི་ཨི་ཡིན་ནི་རེད། འོ་དེ་གི་བྱ་ཚིག་རིམ་པ་གསུམ་བཀར་ནི་རེད། ད་ཐོག་དང་པོ་དང་དེ་ན་དང་པོ་གཉིས་པ་ཟེར་བྲིས་ནོ་ག་རྒྱབ་པ་ག་རེད། ད་ཚོ་དེ་གསུམ་མ་སྦྱོར་སྟངས་དེ་རེའུ་མིག་དང་པོ་དེ་དེའི་མ་འོངས་པ། བར་མོ་དེ་ད་ལྟ་བ། དེའི་ཕྱི་མོ་དེ་འདས་པ་རེད། འདས་པ་སྦྱར་ན། དེ་མ་ཚིག་གི་ད་ཆུ་ཤུ་དེ་ན་དེ་ད་བྱ་ཚིག་15་ཁའི་ལོག་པ་ག་རེ་བྲིས་བཞག་གོ། བྱ་ཚིག་15་བོ་འདི་དག་འདི་དམིགས་བསལ་གྱི་བྱ་ཚིག་ཏག་ཏག་ཡིན་ནི་རེད། བྱ་ཚིག་15་བོ་འདི་ཡིན་གཅིག་མིན་གཅིག་ག་བློ་འཛིན་དགོས་ནི་རེད། བྱ་ཚིག་15་བོ་འདི་བློ་འཛིན་དགོས་ནི་རེད། ཡིན་གཅིག་མིན་གཅིག་ག་ཤེས་དགོས་ནི་རེད། དེ་དག་འདི། Passé composé སྦྱོར་དུས་ད་སོ་བྱ་ཚིག་15་བོ་འདི་དག་འདི། verbe བྱ་ཚིག être གི་མཉམ་གི་འགྱོ་ནི་རེད། དེའི་འཕྲོ་མ་ཡི་གེ avoir གི་མཉམ་གི་འགྱོ་ནི་རེད། བྱ་ཚིག་15་བོ་འདི་དེ་གི་དམིགས་བསལ་ཡིན་དོན་དེ་རེད། འོ་འདི་ཚོ་15་བོ་འདི་ཡིན་གཅིག་མིན་གཅིག་ག་བློ་འཛིན་དགོས་ནི་རེད། Passé composé འདི་ད་སོ་བྱ་ཚིག་15་བོ་འདི être ཡིན་ནི་རེད། དེའི་འཕྲོ་མ avoir ཡིན་ནི་རེད། ད་དེ་གི་ན་འཇའ་མ་གོ་ན་ཁྱེད་ཀྱིས་ང་ཡང་བསྐྱར་ཤོད་དང་ངས་ཁྱེད་ཆོ་བཤད་གོ། འོ་དེ་དང་ད་བྱ་ཚིག་ད་ཆོ་གི་འགྱོ་སྟངས་འོག་ནས་ཁྱེད་ཚོ་བྲིས་ཡོད་ནོ་ག་རེད། འོ་དེ་ཁོག་ད་འདི་ཡི་གེ་རེའུ་མིག་འདི་གལ་ཆེན་ཡིན། འདི་ཡིན་གཅིག་མིན་གཅིག་ག་ཡི་གེ་ཤེས་གི་བཞག་འོ་བྱ་ཚིག་ག་ཡིན་གཅིག་མིན་གཅིག་ག་ཤེས་གི་བཞག་འོ་བྱ་ཚིག་ག་ཤེས་སོང་ན་ད་ནི་ད་ཁྱེད་ཚོ་དགེ་རྒན་དགོས་ནི་མ་རེད། ཨ་རོ་ས་ལེ་སྐྱག་པ་ས་ཆི་ཟིག་གི་གོ་ཅང་གོ་ཟིན་ན་ད་ནི་ད་ང་ཁར་བ་བསྡད་འཇོག་ནི་རེད། དར་པོ་ཡང་ངས་ཁྱེད་ཚོ་སྒྲིག་ན་ཐང་གོ་ཞིག་ཟིན།